ད་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ད་དེ་རིང་ཁ་སང་དངོས་ཡོད་གནས་ཚུལ་ཆ་བཞག་ན་སངས་རྒྱས་ཀྱི་བསྟན་པ་འཛིན་མཁན་འདི་མང་ཚོགས་ཀྱིས་འཛིན་དགོས་རེད། སངས་རྒྱས་ཀྱི་བསྟན་པ་འཛིན་ཡ་དགོན་པ་ཅིག་བརྒྱབ་འདི་ནང་ལ་དགེ་འདུན་པ་ཁ་ཤས་ཅིག་ཡོད་བསྡད་པ་འདིས་བསྟན་པ་འཛིན་ཟེར་ཁག་པོ་རེད་ད་ས། མང་ཚོགས་ཀྱིས་སངས་རྒྱས་ཀྱི་ཆོས་མ་ཤེས། སངས་རྒྱས་ཀྱི་ཆོས་ལ་ཡང་ཨེ་ནི་སློབ་སྦྱོང་མ་བྱས། སློབ་སྦྱོང་མ་བྱས་ན་ཤེས་ཀྱི་མ་རེད། མ་ཤེས་ན་ཤེས་ནས་དད་པ་ཐོབ་ཡོང་གི་མ་རེད། དེ་མེད་ན་ཨེ་ནི་ག་ལེ་ག་ལེ་དོ་སྣང་ཆུང་འགྲོ་རེད། དེ་བྱས་ན་དགོན་པ་གཅིག་གཉིས་ཤིག་གིས་ཕ་གིར་ཅིག་སྤུས་དག་པོ་བྱས་པ་ཡིན་ན་ཁོ་ལྟག་ཆུ་ཆད་པའི་རྫིང་བུ་ནང་བཞིན་ཆགས་འགྲོ་གི་མ་གཏོགས་ཡང་མི་འདུག་པ། འོ་ད་རབ་ཏུ་བྱུང་མ་བྱུང་རབ་བྱུང་ཡིན་མིན་ལ་མ་ལྟོས་པའི་གང་ལྟར་ང་ཚོ་མང་ཚོགས་ཨེ་ནི་སྐྱ་བོ་ཕོ་མོ་དབྱེ་བ་མེད་པ་ཚང་མས་སློབ་སྦྱོང་བྱས་བྱས། སངས་རྒྱས་ཀྱི་ཆོས་ཟེར་ཡ་དེ་འོ་ད་རྩ་བ་ཆོས་ལུགས་ཚང་མ་ལོག་མི་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཆོག་ཤེས་དང་འོ་དེ་ཚོའི་གྲས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། རྗེས་སུ་ཡི་རང་རེད། མི་ལ་ཕན་གྱི་ཡོད་རེད། ད་ལྟ་གྲུབ་བཤད་ཡོང་དུས་ཙ་ནས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དུ་ཡང་ནཱ་ལེནྡྲའི་ད་ཆོས་བརྒྱུད་འདི་ད་ལྟ་གྲུབ་ཞེ་པོ་ཅིག་མི་འདྲ་ཞིག་འདུག་བ།